སྐུ་ཁམས་བཟང་། བོད་རྒྱལ་ལོ་2142 བོད་ཟླ་7 པའི་ཚེས་6། ཕྱི་ལོ་2015 ཟླ་བ་8 པའི་ཚེས་20། གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུ་ཡིན། གུས་མོ་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་ནང་། དེ་རིང་ཕྱི་ཟླ་8 པའི་ཚེས་20 ནས་ཕྱི་ཟླ་9 པའི་ཚེས་12 བར་ཉིན་གྲངས་14 ཙམ་གྱི་རིང་། བོད་རང་སྐྱོང་ལྗོངས་དང་པེ་ཅིང་དུ་སྦྲག་ཁང་བརྒྱུད་བཏང་པའི་ཡི་གེ་དང་ཅ་དངོས་ལ་དོ་དམ་བྱེད་ཤུགས་ཆེ་རུ་བཏང་ཡོད་པ་རེད། རྒྱ་ནག་གཞུང་གིས་བདུན་ཕྲག་10 ཙམ་གྱི་སྔོན་ལ་ཞིང་ཆེན་དང་རང་སྐྱོང་ལྗོངས། གྲོང་ཁྱེར་བཅས་སུ་ཡོད་པའི་སྦྲག་གི་ལས་ཁུངས་ཁག་ལ་དབུས་ལས་ཁུངས་ནས་བརྡ་ཁྱབ་བཏང་སྟེ། སྦྲག་ཐོག་ནས་བཏང་པའི་ཅ་དངོས་ལ་དོ་དམ་ནན་པོ་བྱེད་དགོས་པ་དང་། ལྷག་པར་དུ་བོད་རང་སྐྱོང་ལྗོངས་དང་པེ་ཅིང་དུ་སྦྲག་ཐོག་ནས་གཏོང་བའི་ཅ་དངོས་ཡོད་ཚད་ལ་དོ་དམ་ནན་པོ་བྱེད་དགོས་པས། ཅ་དངོས་བཏང་མཁན་དང་ལེན་མཁན་ཚང་མ་ཐོ་འགོད་དང་ཞིབ་བཤེར་བྱེད་དགོས་པའི་བཀའ་ཁྱབ་བཏང་པ་རེད་ཅེས། རྒྱ་གར་རྡ་རམ་ས་ལའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གནས་ཚུལ་དེ་གཏན་འཁེལ་གནང་འདུག། རིང་མིན་ཕྱི་ཟླ་9 པའི་ཚེས་1 ཉིན་རྒྱལ་ས་ལྷ་སར་རང་སྐྱོང་ལྗོངས་བཙུགས་ནས་ལོ་50 འཁོར་བའི་དགའ་སྟོན་འཚོགས་རྒྱུ་དང་། 9 པའི་3 ཉིན་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་དམག་ཆེན་གཉིས་པ་མཇུག་རྫོགས་ནས་ལོ་70 འཁོར་བའི་དུས་དྲན་སྲུང་བརྩི་ཞུ་རྒྱུ་ཡིན་སྟབས། གྲོང་ཁྱེར་གཉིས་སུ་དམིགས་བསལ་དོ་དམ་བྱེད་བཞིན་ཡོད་འདུག། གཟའ་ཕུར་བུའི་ཉིན་རྒྱ་གར་རྡ་རམ་ས་ལ་ནས་2016 ལོའི་བོད་ཀྱི་ཆབ་སྲིད་དབུ་ཁྲིད་སྲིད་སྐྱོང་འོས་མིར་བཞེངས་མཁན་གསར་པ་ཞིག་བྱུང་བའི་མཚན་ལ་བཀྲ་ཤིས་སྟོབས་རྒྱལ་ཞུ་གི་འདུག། རྡ་རམ་ས་ལ་ནས་རང་ཉིད་སྲིད་སྐྱོང་ལ་བཞེངས་རྒྱུའི་གསར་འགོད་གསལ་བསྒྲགས་གནང་སྐབས། ཁོང་ལ་འོས་མི་གཞན་ལྟ་བུ་སློབ་སྦྱོང་གི་ལག་ཁྱེར་མཐོན་པོ་དང་ཉམས་མྱོང་ཚད་མཐོན་པོ་མེད་ཀྱང་། ལ་དྭགས་བྱང་ཐང་དུ་ལོ་16 རིང་ལུག་རྫི་བྱས་པ་དང་། དེ་ནས་དམག་མིར་ལོ་14 བྱས་པའི་ཉམས་མྱོང་ཡོད་ཅེས་གསུངས་འདུག། ང་བྱང་ཐང་ནས་ལུག་རྫི་ལོ་16 བར་འགྲོ་བྱས་པ་ཅིག་དང་། དམག་མི་ལོ་14 བསྡད་བྱས་པ། བཀྲ་ཤིས་སྟོབས་རྒྱལ་ལགས་ལ་དྭགས་ཀྱི་འབྲོག་པའི་ཁྱིམ་ཚང་ཞིག་ཏུ་འཚར་ལོངས་བྱུང་བ་དང་། ནར་སོན་ཏེ་རྒྱ་གར་གྱི་དམག་སྡེར་ཞུགས་ཤིང་། ཁོང་ནི་ཚོང་པ་ཞིག་ཡིན་པ་དང་། དུས་མཚུངས་སྤྱི་ཚོགས་ཕན་བདེའི་ལས་གཞི་སྟེ། རྒྱ་མཚོའི་ཆུ་ཐིགས་ཀྱི་ལས་འགུལ་ཞེས་པ་དང་། སྨན་ཞབས་མཁོ་སྤྲོད་ཀྱི་ལས་གཞི་གཉེར་ཡོད་པ་རེད། 2016 ལོའི་སྲིད་སྐྱོང་འོས་མིར་བཞེངས་མཁན་མི་སྣ་ལྔ་བྱུང་ཡོད་པ་རེད། ཨ་ཧྥེ་རི་ཁའི་རྒྱལ་ཁབ་ལྷོ་སུ་དཱན་གྱི་སྲིད་འཛིན་གྱིས་ལོ་2 ཙམ་ཕྱིན་པའི་ནང་ཁུལ་རྩོད་རྙོག་སེལ་རྒྱུའི་ཞི་བའི་གྲོས་མཐུན་ལ་མིང་རྟགས་བཀོད་རྒྱུར་ངོས་ལེན་མ་བྱས་པར་བརྟེན། མིང་རྟགས་བཀོད་དགོས་པའི་གནོན་ཤུགས་ཇེ་ཆེར་ཕྱིན་འདུག་པས། མཉམ་འབྲེལ་རྒྱལ་ཚོགས་ཀྱི་སྲུང་སྐྱོབ་ལྷན་ཁང་གིས་ལྷོ་སུ་དཱན་ལ་གོ་མཚོན་བཙོང་རྒྱུ་མཚམས་བཞག་དགོས་ཞེས་ཨ་མི་རི་ཀས་གྲོས་འཆར་བཏོན་པར་བརྟེན། གཟའ་ལྷག་པའི་ཉིན་ལྷོ་སུ་དཱན་གྱི་སྲིད་འཛིན་སལ་ཝ་ཁིར་གྱིས་ཁ་པར་བརྒྱུད་ཨ་རིའི་ཕྱི་སྲིད་དྲུང་ཆེར་ཉིན་ཁ་ཤས་རིང་གཞན་ལ་སློབ་སྟོན་ཞུས་པའི་རྗེས་སུ། གྲོས་མཐུན་ལ་མིང་རྟགས་བཀོད་རྒྱུ་ཡིན་ཞེས་བཤད་ཡོད་པ་རེད། 2011 ལོར་ལྷོ་སུ་དཱན་རང་བཙན་ཐོབ་པ་ནས་བཟུང་སྲིད་འཛིན་ཁིར་གྱིས་དབང་སྒྱུར་བྱེད་བཞིན་ཡོད་པ་དང་། བདུན་ཕྲག་འདིའི་གཟའ་ཟླ་བའི་ཉིན་མངའ་ཁུལ་རྒྱལ་ཁབ་ཀྱི་འགོ་ཁྲིད་ཚོས་འདོན་པའི་ཞི་བའི་གྲོས་མཐུན་ལ་སྲིད་འཛིན་ཁིར་གྱིས་མིང་རྟགས་མ་བཀོད་པར་བསམ་གཞིག་བྱེད་རྒྱུའི་དུས་ཚོད་མང་བ་དགོས་ཞེས་བརྗོད་ཡོད་པ་དང་། སྲིད་འཛིན་གྱི་ཐག་གཅོད་བྱེད་སྟངས་ཀྱིས་གྲོས་མཐུན་ལ་མིང་རྟགས་བཀོད་མཁན་སྲིད་འཛིན་གྱི་ཁ་གཏད་གྱེན་ལོག་ཚོགས་པའི་འགོ་ཁྲིད་མགོ་རྨོངས་སུ་བཅུག་ཡོད། ཁོང་གིས་སྲིད་འཛིན་ལ་ཐད་ཀར་གྲོས་མོལ་བྱེད་རྒྱུའི་གོ་སྐབས་ཐོབ་ཡོད་ཚེ་བསམ་ཚུལ་བཤད་ཐུབ་པ་དང་། སྲིད་འཛིན་གྱིས་གྲོས་མཐུན་ལ་མིང་རྟགས་མ་བཀོད་སྔོན་ཐག་གཅོད་བྱེད་རྒྱུར་ཉིན་15 ཙམ་དགོས་ཞེས་དེ་སྔ་བཤད་མྱོང་ཡོད་ཀྱང་། དབྱེ་ཞིབ་པ་འགའ་ཞིག་གིས། དུས་ཚོད་འགྱངས་པའི་རྐྱེན་གྱིས་སྲིད་འཛིན་དང་གྱེན་ལོག་པའི་འགོ་ཁྲིད་གཉིས་ཀྱི་མི་རིགས་བར་གྱི་རྩོད་རྙོག་སེལ་རྒྱུར་ཕན་ཐོགས་ཡོང་གི་མ་རེད་ཅེས་བརྗོད་ཡོད། Much more concessions. མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་གཞོན་པས་རྒྱལ་ཁབ་ཀྱི་ལས་དབང་ཐག་གཅོད་བྱེད་རྒྱུའི་གནད་དོན་ཞིག་ཡིན་པ་དང་། ཐག་གཅོད་ཡང་དག་པ་ཞིག་བྱེད་རྒྱུའི་ལས་འགན་ཡོད་ལ། དུས་ཚོད་འཕྲོ་བརླག་མི་འགྲོ་བའི་ཆེད་ཐག་གཅོད་གང་མགྱོགས་བྱེད་པའི་རེ་བ་ཡོད་ཅེས་གསུངས་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱིས་བཤད་པ་ལྟར་ན། རྒྱལ་ཁབ་གསར་པ་ལྷོ་སུ་དཱན་གྱི་ནང་ཁུལ་རྩོད་རྙོག་གི་རྐྱེན་པས་མི་ས་ཡ་2 ཙམ་སྡོད་གནས་མེད་པར་གྱུར་ཡོད་པ་རེད། ཨི་རན་གྱི་རྡུལ་ཕྲན་བཟོ་སྐྲུན་དང་འབྲེལ་བའི་གནས་ཚུལ་གཞན་ཞིག་ལ། རྒྱལ་སྤྱིའི་རྡུལ་ཕྲན་ནུས་ཤུགས་ཚན་པས་ཨི་རན་རང་ངོས་ནས་འདས་པའི་རྡུལ་ཕྲན་ལས་དོན་ལ་རྟོག་ཞིབ་བྱེད་བཅུག་རྒྱུའི་ཟིན་ཐོ་ཞིག་ཕྱི་ལ་ཁྱབ་པར་བརྟེན། ཨ་མི་རི་ཀའི་གཞུང་གིས་རྒྱལ་སྤྱིའི་ཚོགས་སྡེ་དེའི་ཐག་གཅོད་ལ་རྒྱབ་སྐྱོར་བྱས་ཡོད་པ་རེད། We have full confidence in the IAEA and in the inspection regime. ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་དེའི་སྐོར་འགྲེལ་བརྗོད་གནང་ཡོད། ང་ཚོས་རྒྱལ་སྤྱིའི་ནུས་ཤུགས་ཚན་པ་དང་དེའི་རྟོག་ཞིབ་བྱེད་སྟངས་ལ་བློས་ཆ་ཚང་བཀལ་ཡོད་པ་དང་། ཁོ་ཚོས་ཨི་རན་གྱིས་རྡུལ་ཕྲན་གོ་མཚོན་བཟོ་ཐུབ་པའི་ནུས་པ་མེད་པ་བཟོ་རྒྱུ་རེད་ལ། བཀོད་སྒྲིག་བྱེད་སྟངས་ལ་ཡང་ང་ཚོས་མོས་མཐུན་ཡོད་ཅེས་གསུངས་འདུག། འོན་ཀྱང་། ཕྱི་ལ་ཁྱབ་པའི་ཟིན་བྲིས་དེའི་ཐད་ཕྱི་སྲིད་ལྷན་ཁང་གིས་འགྲེལ་བརྗོད་གནང་མེད་པ་དང་། མཉམ་འབྲེལ་གསར་ཁང་གིས་ཨི་རན་དང་རྒྱལ་སྤྱིའི་རྡུལ་ཕྲན་ནུས་ཤུགས་ཚན་པའི་སྐུ་ཚབ་བར་གསང་བའི་གྲོས་མཐུན་བཞག་པའི་ཡིག་ཆ་མཐོང་སོང་ཅེས་བཤད་པ་དང་། ཡིག་ཆ་དེར་ཨ་རི་དང་རྒྱ་ནག་གཙོས་པའི་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་དྲུག་གིས་མོས་མཐུན་བྱས་ཡོད་པ་དང་། ཡིག་ཆ་གཞིར་བཟུང་བྱས་ན་རྡུལ་ཕྲན་གོ་མཚོན་བཟོ་ཡི་ཡོད་པའི་དོགས་པ་བྱ་གཞི་ཆགས་པ། ཨི་རན་གྱི་རྡུལ་ཕྲན་བཟོ་སར་ཨི་རན་གྱི་རྟོག་ཞིབ་པ་དང་ཨི་རན་གྱི་འཕྲུལ་ཆས་གཏོང་རྒྱུ་ཡིན་འདུག། དེ་ནས་ཐའི་ལེན་གྱི་གཞུང་གིས་གཟའ་ཟླ་བའི་ཉིན་རྒྱལ་ས་བེང་ཀོག་གི་ཧིན་རྡུའི་ལྷ་ཁང་དུ་འགས་གཏོར་བྱུང་བ་དེ་རྒྱལ་སྤྱིའི་འཇིགས་སྐུལ་རིང་ལུགས་པའི་བྱ་ཐབས་ཤིག་མིན་པའི་དབྱེ་ཞིབ་བྱས་པ་དང་དུས་མཚུངས། དོགས་ཡོད་ཁག་ཅིག་ཕྱི་རྒྱལ་བ་ཡིན་པའི་ཚོད་དཔག་བྱས་ཏེ། རྒྱལ་སྤྱིའི་ཉེན་རྟོག་པའི་རོགས་རམ་ཡོང་བའི་སྐུལ་མ་ཞུས་ཡོད་པ་རེད། ཉེན་རྟོག་ལས་ཁུངས་ཀྱི་མགྲིན་ཚབ་པས་དོན་རྐྱེན་དེ་འཆར་གཞི་བཏིང་པའི་སྐབས་སུ་ཕྱི་རྒྱལ་བ་ཁག་ཅིག་བཅས་ཉུང་མཐར་མི་10་ཙམ་ཡོད་པའི་ཚོད་དཔག་བྱས་ཤིང་། སྲུང་སྐྱོབ་ཚན་པས་མཐུན་ཕྱོགས་རྒྱལ་ཁབ་ཀྱི་འབྲེལ་ཡོད་ཚན་པར་མཉམ་ལས་སྤེལ་ཏེ་སྔོན་འགྲོའི་མཇུག་བསྡོམས་ནི། དོན་རྐྱེན་དེ་རྒྱལ་སྤྱིའི་འཇིགས་སྐུལ་རིང་ལུགས་པ་དང་འབྲེལ་བ་མེད་པའི་རྟགས་མཚན་ཡོད་རེད་ཅེས་གསུངས་འདུག་གཟའ་ལྷག་པའི་ཉིན་ཐའི་ལེན་གྱི་གཞུང་གིས་དོགས་ཡོད་འབར་རྫས་འཕེན་མཁན་གྱི་འདྲ་རིས་བཏོན་པ་དང་འཛིན་བཟུང་བཀའ་རྒྱ་བཏང་ཡོད་པ་རེད། ཉེན་རྟོག་པས་བརྗོད་ན། གཏོར་རྒོལ་གྱི་བརྙན་པར་ནང་གསལ་བ་ལྟར་ན། མི་གཞན་གཉིས་ཀྱིས་ཀྱང་འགས་གཏོར་གྱི་ལས་དོན་དུ་ཞུགས་ཡོད་འདུག་མཚམས་འདི་ནས་ང་ཚོའི་གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།